གྲོགས་ངན་པ་དུག་གི་སྡོང་པོ་ཡིན། གྲོགས་བཟང་པོ་སྨན་གྱི་ལྗོན་པ་ཡིན། གང་ཞིག་གསེར་གྱི་རི་ལ་བརྟེན་བཅའ་ན། དེ་ཡི་འདབ་ཆགས་ཐམས་ཅད་གསེར་ལ་འགྱུར། གང་ཞིག་དུག་གི་རི་ལ་བརྟེན་བཅའ་ན། དེ་ཡི་འདབ་ཆགས་ཐམས་ཅད་དུག་ལ་འགྱུར། ང་རང་ཚོ་ཁོར་ཡུག་འདི་གལ་ཆེན་པོ་རེད། གྲོགས་མོ་འདི་གལ་ཆེན་པོ་རེད། ང་རང་ཚོ་ཨ་ནི་གཅིག་ཞེ་དྲག་རང་མི་འདུག་འདུག་ན་འདྲ་པོ་གཅིག་ལ་མཚམས་ཞོག་གལ་གཅིག་མ་རེད། གྲོགས་མོ་གཅིག་ཉུང་རུ་ཕྱིན་པ། ཨ་ནི་ཁོ་ག་རེ་ཟེར་ན་དུག་གཅིག་ཉུང་རུ་ཕྱིན་པ་རེད། མི་ཚེ་རིང་རུ་འགྲོ་གི་རེད། ཁྱིམ་ཚང་དེ་གའི་བཀྲ་ཤིས་རུ་འགྲོ་གི་རེད། ཨ་ནི་བྱུང་ན་ནི་ཡག་པོ་བྱུང་ན་ནི་བརྒྱ་ཡོད་ནའི་ལས་ཉུང་བའི་སྐྱོན་རེད། རེད་པ། བྱས་ཙང་ང་རང་ཚོའི་ཁྲེལ་འཛེམ་འདི་སྤང་ཡག་བྱེད། རེད་པ། ཁྲེལ་ཡོད་པ་ངོ་ཚ་ཡོད་པ་བྱེད་ཡག་བྱེད། རེད། དེ་སྔོན་མགོ་སྐོར་བ་ལ་ཚུད་མྱོང་ཡོད། 500་བྱས་པ་ཅིག་བྱུགས་པ་ཡིན་ན་ཞེ་པོ་ཅིག་ཆགས་ཀྱི་རེད་ཟེར་ལབ་བྱུང་ང་། དེ་སྔོན་དུ་ཚོ་20་ལྷག་ཙམ་སྤྲད། 30་ལྷག་ཙམ་སྤྲད། ཡག་པོ་ཅིག་ཡོད་པས་ནི། མཇུག་ལ་ཅིག་བུད་མེད་ཤ་བཟོས་བཙོང་མཁན་དེ་མི་ཁྱེད་རང་ཨ་འདྲས་ཟེར་གོང་ཆུང་དྲགས་པ་རེད་ས། ན་ཙི་གུ་ཙི་དེ་གོང་ཆེ་ཙམ་བྱུགས་ད་ཨ་ནི་ཞེ་པོ་ཅིག་མཛེས་པོ་ཆགས་ཀྱི་རེད་ས། ང་རེ་ཅིག་འདོད་པས་མ་བཞག་པ་བྱས་ཕུང་བྱུང་བ། འདོད་པས་ཕུང་བ་ཟེར་ཡ་དེ་དངུལ་མེད་པ་ཆགས་སོང་ལ་གདོང་དྲག་རུ་འགྲོ་རྒྱུ་བཞག་ནས་སྡུག་རུ་ཕྱིན་སོང་། རྒྱུ་མཚན་ག་རེ་ཟེར་ན་དངུལ་མང་པོ་བཏང་པ་རེད་བ། སེམས་ཁྲལ་ཁོ་རེ་བཀག་རོགས་གནང་འགྲོ་གི་མི་འདུག་ད་ལྡབ་བཅུ་སླེབས་དུས་ཤ་བཟོས་རྫོགས་པ་ད་ག་རྦད་དེ་དཀྲུག་དཀྲུག་ཞིག་ད་ལངས་རྗེས་ཨ་འདྲས་གྱང་ཞིག་ད་ལས་ལྟོ་གོ་ཁྱི་གི། དེ་སྡུག་བསྔལ་ཅིག་འདུག་བ། བྱས་ཙང་ཨ་ནི་དྲག་པོ་དྲག་པོ་གཙོ་གཙོ་སེམས་ཁམས་ནང་ནས་བཟོད་པས་འདང་སྐྱེས། བཟོད་པ་ག་ཚད་ཀྱི་སྒོམ་པ་ཡིན་ནའི་ལས་སེམས་ག་ཚད་ཀྱི་ཞི་ལྷོད་ལ་བབས་ནའི་རྐྱེན་ལ་ཕལ་ཆེར་གདོང་ལ་འོད་དེ་ཙི་རྒྱབ་ཀྱི་ཡོད་ས་རེད་འདུག་བ། ཤ་ཟོས་རིན་པོ་ཆེ་དང་སྤྲད་དགོས་ཡ་མི་འདུག་བྱས་ཙང་ང་ཚོ་དངུལ་དེ་ཚོའི་ཆ་ཚང་གདོང་སྒང་ལ་མ་བཏང་བ་བྱས། མཆུ་ཏོ་དང་སྣ་ཁུག་དེ་ཚོའི་དྲག་པོ་དྲག་པོ་ཏོག་ཙམ་ཏོག་ཙམ་བྱུང་ན་འགྲིག་གི་ཡོད་རེད། ད་བས་མི་ཨི་ཁུང་དུ་བ་ཅིག་ལ་བྱས། འཁྱག་ཙི་བྱེད་ཡ་འདུག་འདུག་ན་ཨ་ནི་ཐབས་ཤེས་ཡོད་མ་རེད་བ། འཁྱག་ཙི་བྱེད་ག་ཕྱིན་ཆོག་གི་རེད། གཞན་མ་ཤོ་ད་ག་བཞག་ན་དགའ་མི་འདུག་གས། དེ་ཨ་མ་ལགས་ཀྱིས་སྤྲད་མགྱོགས་རེད། ཉི་མ་གཅིག་ཨ་མ་ལགས་ཀྱིས་ངའི་སྤུ་གུ་གོ་བ་ཐོག་ཟེར་ཡ་ཉེན་ཁ་ཡོད་རེད། ད་ངོ་མ་ཤེས་པ་བྱེད། དེ་དངོས་གནས་ཞབས་ཞོར་རང་རེད་བ། བྱས་ཙང་ཨ་ནི་འདྲ་པོ་ཅིག་ཡིན་ནའི་ལས་མི་བཟོ་ལྟ་དེ་ཡག་པོ་བཟོ་དགོས་རེད་བ། གོས་ལོག་གོན་པ་དེ་གའི་འདྲ་ཆགས་པོ་རེད་ཅིག་མི་དེ་མི་ལ་གུས་ཞབས་རེད་བ། ཁྱེད་རང་ཛ་ར་མ་ར་བྱས་བྱས་བྱས་ལབ་པས་ལབ་པས་བྱས་སོང་ད་ཨ་ནི་སྤུ་གུའི་ལབ་པས་ལབ་པས་ཆ་ཅིག་ཡོང་གི་འདུག་བ། དེ་རྒྱབ་དེ། བྱས་ཙང་ང་རང་ཚོས་ནོར་གསོག་ཤེས་པ་བྱས། ཨ་ནི་ག་འདྲས་བེད་སྤྱོད་བཏང་ན་དགའ། བུའི་ཟབ་སྦྱོང་ལ་ཡར་སྔོན་དེ་གའི་ཅིག་བཏང་། བུ་མོ་གིས་ད་ལོ་ཡུལ་སྐོར་ལ་ཡར་གངས་ཤུར་ཅིག་ལས་ཀ་འགྲོ་གི་ཡིན། ཁ་སང་ང་རུ་ཐོག་ལ་ཡར་སླེབས་པ་དང་པོ་ཡིན། སློབ་ཚན་ཞིག་ཁྲིད་ག་ཕྱིན་རྗེས་གྲོང་ཚོའི་ཀྲུའུ་རིན་གྱིས་ཟེར་དུས་རྒན་ལགས་ཞུ་སྐོར་གངས་ཤུར་ཅིག་ལས་ཀ་ཕེབས་ཨ། གོ་བ་གངས་ཤུར་ཡོད་རེད་པས་བྱས་པས་མི། ང་ཚོ་ཧ་མ་གོ་བ་རེད་ཤག་རྒྱབ་དེ་གངས་ཤུར་གློད་ཡ་སྐྱིད་པོ་ཞིག་འདུག་ཨ་ཙི། ས་བོད་ཀྱི་ལུང་པ་ལ་ཡ་ཨ་ནི་ག་རེ་ཟེར་ན་རང་སོ་སོའི་གི་གངས་ཤུར་གློད་ཡ་གི་འཁྲབ་ག་རེ་འཁྲབ་ཆས་ར་དེ་གའི་གོན་ཆས་ཅིག་ཕྱིན་སོང་ན་སྤུ་གུ་ལ་ཡ་རྫོགས་མཐའ་མེད་པའི་སྤྲོ་སྣང་ཅིག་ཡོང་གི་རེད། དངུལ་དེ་ང་ཚོས་བཏང་པ་ཡིན་ནའི་ལྟ་རིན་ཆོག་གི་རེད། རེད་བ། གངས་ཤུར་གློད་པ་ཟེར་ཡ་གི་རྩོམ་ཅིག་བྲིས་ཤོག་ཟེར་དུས་དངོས་སུ་གངས་ཤུར་གློད་པ་དེ་དང་བརྙན་འཕྲིན་ནང་དུ་གངས་ཤུར་གློད་པ་ངས་མཐོང་པ་དང་ཁྱེད་རང་གིས་བྱས་པ་ཁྱོན་ནས་འདྲ་གི་མ་རེད། ཁྱད་པར་ད་ག་རང་ནས་ཤོར་གི་ཡོད་རེད། བྱས་ཙང་ང་རང་ཚོས་དངུལ་བཏང་ས་དེ་ཕར། ད་ལྟ་གཅིག་གིས་རྒྱ་མི་རིགས་ཀྱི་སྐད་ཆ་བྱས་པ་ཡིན་ན། 钱花在刀刃上 ཟེར་ཡ་ཅིག་མེད་པའི་དངུལ་དེ་ནག་ཐོག་རྩ་སྐྱེ་ལ་བེད་སྤྱོད་བྱེད་པ་རེད་མ་གཏོགས་མོ་ཙི་ཅེས་འཕྲོ་བརླག་བཏང་མདོག་མེད་རེད་བ། ང་རང་ཚོས་དངུལ་ཁོའི་དགོས་མཁོ་ཆེ་བ་རེད། ཁོ་རའི་ནུས་པའི་ཐོན་པ་རེད། ཨ་ནི་དངུལ་དེ་ག་རེ་བྱེད་ག་ད་དུང་ང་ཚོ་མཉམ་དུ་ཡང་གློག་བརྙན་ཅིག་ལྟ་ག་འགྲོ། ད་ལྟའི་དཔེ་ཆ་བཞག་ན་ང་ཚོ་བསགས་ཟེར་ཡ་གི་གློག་བརྙན་དེ་ཚོ་མེད་པས་ཡ་སྤུ་གུ་ལ་སྐད་ཆ་དྲིས་པ་རེད་བ་རྒན་ལགས། ད་དུས་ཚོད་ཞུ་བ་ལས་ཤག་དགོངས་དག་ཡོད་རེད། ཨ་ནི། 抖音。